Hello, and just like, welcome back to my channel. ར། ཨ་ནི་ཞོགས་ཀས་སྔ་པོ། Good morning ར་ཚང་མ་ལ། ཡ། གང་བྱེད་དེ་ཆོ། ཧོམ་ཝརཀ། ཧོམ་ཝརཀ་བྱེད་དེ་ཡོ། ཁ་ཤི་མ་དེ་ལ་ཧོམ་ཝརཀ་བྱེད་དེ། ཨ་ནི་ད་རིང་ད་ར་གི་སམ་མར་ཆུ་ཊི་ཚར་ནས། ཨ་ནི་ད་སློབ་གྲྭ་ཚུགས་གོ་ར། ཨ་ནི་ད་རིང་ཕར་སི་ཊི་ཌེ་སློབ་གྲྭ་ར། ཨ་ནི་ད་ང་མོ་ལ་ད་རིང་རེ་ཌི་འགྲོ་བྱས་བྱས། ཨ་ནི་དེ་ནས་ཀཊ་ཨ་གི་ལ་བུ་གི་སྤུ་གུ་གི་བར་ཐ་ཌེ་བཏང་གོ་ར། འོ་དེ་གི་ཀཊ་དེ་ཚོ་ཡར་མར་སྐྱེལ་དགོས་ཡོད་ར། ཨ་ནི་འོ་དེ་རོང་གེ་དང་རོང་གེ་དང་ཏུ་ཏུ་བར་ཐ་ཌེ་ཆགས། ཏུ་ཏུ་བར་ཐ་ཌེ། ཏུ་ཏུ་བར་ཐ་ཌེ་ཆགས། ག་དུས་ཆགས། ཏུ། ཏུ་ག་དུས་ཆགས། One, two, three, four. ཕོར་འདི་རེད། ཕོར་འདི་མ་རེད། འདི་ཐི་རི། ཐི་རི། འདི་ཐི་རི་རེད། འདི་ག་རེད་ནི། འདི་ག་རེད། འདི་ཕོར། ལེ་ལོ་འདི་ག་རེད་ནི། སིགས། ལེ་ཡ་ཡ་ཨོ་ཁེ་ཨོ་ཁེ། Four, five, six, seven, eight, nine. ད་ཅི་ད་ཧོམ་ཝརཀ་ཅི་ད་མི་ཚེ་རིང་ཚར་རོ་འདུག་ད་ལ་སེམས་ཅི། ཨ་ནོ་དེ་འདྲ་བྱེད་དུ་ད་ང་། ང་ཁ་ལི་བ་ཐེ་གི། ཝའོ་ཛ་ཡ་གི་ད་ཧོམ་ཝརཀ། ད་རུ་ཆི་ས་མོ་ཨེམ་ཐི་གི། ཝའོ་ཝའོ་དཔེ་ཡག་པོ་བྲིས་འདུག་ཅོག་གོ། ཨ་ནི་ད་དེ་ང་ག་ལ་ལོ་ཆེ། ཨ་ནི་དེ་ནས་ཞོ་དོ་ལ་དེ་ནས་འགྲོ་གི། མོ་ལ་སློབ་གྲྭ་ལ་རེ་ཌི་འགྲོ་ཆེ། ཨ་ནི་མོ་སློབ་གྲྭ་ལ་སྐྱེལ། ཨ་ནི་དེ་རྗེས་ནས་ང་ངའི་རོགས་པ་སྐྱེལ་ད་ཡིན་པ་པེ་ནི་ལ། ཨ་ནི་པེ་ནི་སླེབས་ཀྱི་རེད། ཨ་ནི་པེ་ནི་དང་པེ་ནི་ཁྲིད་འགྲོ་ཡིན་པ། པེ་ནི་དང་ང་ཚོ་ནས་ཨ་ནི་ཀཊ་དེ་ཚོ་སྤྲད་ག་འགྲོ་ཡིན་པ། བསྟན་འཛིན་ལྷུན་པོ་གི་བར་ཐ་ཌེ་གི་ཀཊ་སྤྲད་ག་འགྲོ་ཡིན་ཡ། ནོ། ཁྱོད་རང་སི་ཀུལ་འགྲོ་དགོས་རེད། ཨོ་ཁེ། ད་རིང་ཕར་སི་ཊི་ཌེ་བསྟན་ཆོག་པ་ནི་སླེབས་ཀྱི་རེད་སི་ཀུལ་ལ། དང་པོ་ཁྱེད་ཚོ་ག་ལ་ཡིན་མ་སྟི་བྱེད་ཀྱི་ལ་མ་རེད་ཨ་ནི། སུ་ལ། ཁྱེད་ཚོ་མ་སྟི་བྱེད་ཀྱི་ལ་མ་རེད་ཨ་ནི། བྱེད་ཀྱི། my favorite མ་སྟི། ཨོ་ཕེ་ཝ་རི་ཊི་མ་སྟི་བྱེད། ཨོ་དེ་འདྲ་འདྲ་བོ་བྱེད་མེད། ད་ཞོགས་སྔ་པོ་ལངས་ཡིན་པ་ད་རིང་ང་མ་ཉལ་བསྡད་ཡིན་པ། མ་ཡི་ལ་ག་རི་སླེབས་ས་ར་ཀྲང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 ་བྱེད། མ་ཡི་ལ་ག་རི་ནང་གི་ཝལ་ལི་གི་ར་བེལ་རྡུང་གི་ར་ཀྲང་ཀྲང་བྱེད། ཀྱོག་ཀྱོག་ཡར་ལངས་རྒྱུག་ཤར་ལ་འགྲོ་ཡིན་པ། མ་ཡི་ལ་ཁ་ཚིག་ནས་མ་ཡི་ལ་དེ་ཚོ་ཡོད་གི་དེ་ཚང་མ་གཡུག་བཞག་ཡིན་པ། ཨ་ནི་དེ་ནས་བྷི་རེག་ཕ་སི་ཊི་བྱས་ནང་དེ་དེ་གཙང་མ་དུང་བྱས་བཞག་ཅོག་པོ་ཅོག་པོ་མེད། ཨ་ནི་ད་མོ་ལ་རེ་ཌི་བྱེད་ཀྱི། ད་ནི་མོ་ཧོམ་ཝརཀ་ཚར་འདུག་ཤ་ར། ཨ་ནི་དེ་ནས་རེ་ཌི་བྱེད་ཀྱི་ར། ཨོ་དེ་འདྲ་རོ་བྱེད་དེ་པས། ཨ་ནི་ད་རིང་གར་ག་ཆ་གི་སྟོན་གྱི་བྱུང་ར། ཧེ་ལོ། ད་བྲིས་ད་ཆ་ཉོ་བས་རེད། དེ་བི་ཌིའོ་བྱེད་ད་ཡ་དེ་ཀེམ་ར་ལས་ཡོད་པར་ཧེ་ལོ་ཧེ་ལོ་བྱེད་ཀྱི་རེད་མེད། ཅང་ཅང་། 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 Finished. ཨའོ། Finished. ཕི་ནིཤ་བྱས་སོང་། ཧའི། Very good. Okay. བྲིས་ད་ནི། ལོ། ཨ་ད་འདི་བྲིས་ས་ན་པེ་ཇི་གཉིས་འདུག་ཨ། འདི་ད་འདི་ཧོམ་ཝརཀ་ལ་འདི་འདི་ལ་བ་ནི་བྲིས་དགོས། ད་འདི་བྲིས་འདུག་ཨ། Do this. ཅོག་གོ་ཅོག་གོ་བྲིས་ཅོག་གོ་ཅོག་གོ། Good girl ཡོད་ད་ཛ་ཡ་ད་དཔེ་ཡག་པོ་ང་ཧ་གོ། ད་ལོ་ཚང་མ་བྲིས་གི་ད། ག་འདྲ་good girl ཡོད་རེད་ཨ་མ། དེ་ནས་ང་ཚོ་ཅན་པ་རི་ནས་ཕར་རོང་གེ་ལ་དུར་ཁྲོད་ཡོད་རེད་ར། ཨ་ནི་འོ་དེ་རང་དུར་ཁྲོད་ར། ད་ད་ལྟ་རྟག་པ་དེ་ནས་མི་གྲོངས་མཁན་ཁྱེར་འགྲོ་ར། ངས་སྟོན་འོ་ར་ག་འདྲ་བྱས་ང་ཚོ་སི་ཀིམ་གྱི་གྲོང་དེ་ནས་ག་འདྲ་བྱས་ནས་ཁྱེར་གྱི་རེད་ངས་སྟོན་འོ་ར། ནས་དཔེ་མེད། Hello guys, my name is Shaya. This is my mommy. I am Mama. I want to clean my school. Okay, and bring down for my video. I want to school. Look, school tuition. This is school tuition. Look at my phone. This is my phone. Hello, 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 hello. This is my mommy's school room. Okay? My kitten is born. འགྲོ་མ་རེད། འགྲོ་འགྲོ་འགྲོ། འགྲོ། ཨོ་ཁེ། ད་ང་ཚོ་རེ་ཌི་བྱས་ས་ཡིན་ཟེར་ར། ཨ་ནི་ད་ང་ཛ་ཡ་སྐྱེལ་ག་འགྲོ་གི་ཡོད་ཟེར་ར། ཨ་ནི་ཁྱོད་ཚོ་ལ་ངས་འདི་ནས་ད་དེ་རྗེས་ནས་ག་ག་ཆགས་ཡོད་སྟོན་གྱི་བྱེད་དགོས་ར། ཨ་ཡོ་བྲེལ་ལ་གི་མེད། ལས་ཀ་ཚར་ཞིག་མི་འདུག་མེད། ཛ་ཡ། ལས་ཀ་མ་བྱེད་ཡ་དོག་ལོ། འགྲོ་ཤོག་ཨ་མེ་ཕྱིར། མོ་ཊ་འདི། ཅོ། ཨོ་ཡ་ད་ང་དེ་སློབ་གྲྭ་འགྲོ་དེ་ཡོད་སྐྱེ་ག། ན་སོ་སོ་ཇུ། ན། འདི་ལྟ་ད། ཚུར་ལྟ་ད་ཨ་མ་ལྟ་ད། ན་ཨོ་ཆི་ད་ཨ་མ། ཡག་པོ་སྦྱང་ཨ། ཨོ་ཁེ། ན་གོ་གོ་གོ། སོ་སོ་འགྲོ་ཐུབ་ཀི་ར། སོ་སོ་འགྲོ་གི་ལ་ཡ་ལག་པ་ཅིག་ངས་ཟིན་བསྡད་ནས་མེད། བཱའི་བཱའི། མོ་རང་ཀི་ལཱས་ལ་འགྲོ་གི་རེད་ད་འོ་ན། མོ་རང་ཀི་ལཱས་ལ་ཉིན་བྱེད། འགྲོ་སྟ་མོ། ཀི་ལཱས་ལ་འཛུལ་ཟེར་ར། ཨ་ནི་ད་ང་ནང་ལོག་གི་ཡིན་ཟེར་ར། ཨ་ནི་དེ་སི་ཡ་མ་དེ་ཚང་མ་རོ་བྱས་ཡོད་བྱེད་ཀྱི་ཡིན། ཨ་ནི་པེ་ནི་ལི་གི་ཡོད་ས་རེད་ར། མོ་སྤུ་གུ་རྒྱག་ག་ལི་གི་རེད་དེ། ཨ་ནི་ནམ་དུ་ཞོ་ཏོ་ལ་ང་ཚོ་ནི་དེ་ནས་ཇ་ཞིག་བཏུང་ཨ་ནི་ཐོན་གྱི་ཡིན། གར་དེ་ཚོ་ཡ་མ་སྤྲད། ཨོ་ཡ་ནི་སྟོན་གྱི་ཆོག་ནང་སླེབས་ས་ཡིན་པ། ད་ང་འདི་ཀར་འདི་ཚོ། ཀར་འདི་ག་མེད་མེད། སྤྲད་བགོ་བཤའ་བཏང་ཡ་མེད། ད་དང་པོ་ང་ཕ་ཨམ་ཆུང་གི་བུ་མོ། རྡོ་རྗེ་དབང་མོ་དང་ལགས་ཀྱིས། ཨ་ནི། ལ་མོ་ཇོ་རིང་མོ་ཚོ་འཇིགས་མེད་འོང་ཚོ་སྐད་བཏང་ཡོད། འོང་འདི། ཀར་སྤྲད་ག་འགྲོ་བཞག་གི་ཡིན། ར་དང་པོ། ནང་གི་འགྲམ་རང་ར་ཕ་ཆུ་དེ་ཨམ་ཆུང་ངོ་ཚོ། འོང་དེ་སྤྲད་བཞག་གི་ཡིན། ཨ་ནི་དེ་རྗེས་ནས་ཡ་མ། དེ་ངས་ཆོག་ག་ལེ་བསམ་པ་ཅོག་ཅོག་ལེ་ཡིན་པ། ད་ང་དེ་ཀར་སྤྲད་ག་འགྲོ་གི་ཡོད་ཟེར་ར། ཀར་གཉིས་ཡོད་ར། ནང་གི་ཕ་ཆུ་ར། ཨམ་ཆམ་ཆ་ར། གློག་འགྲོ་ས་དང་ང་ལེ་ལེ་བ་དང་ནས། ཆར་པ་རྒྱག་ཆར་པ་སིམ་སིམ་སིམ་རྒྱག་འདུག་ད་ཆར་པ་རྒྱག་ས་རེད། ལས་རང་རེད་ཨམ་ཆུང་རྩ་ལ། གློག་ཡོད་མ་ར་བེལ་རྡུང་ལུགས་བྱེད་དེ། ཨམ་ཅོག་རྡོ་རྗེ་དབང་པོ། क्या कर रहे हो? Fashion show कर रहे हो? मेरे को नहीं बुलाया। ठीक है, मैं तुम लोग को कार्ड देने के लिए। ཨོ་ཡ་ད་ང་ཚོ་དེ་རེ་ཌི་ཆགས་ཚར་ཡིན་ཟེར་ཨ་ད་དེ་ཀར་རྒྱག་ག་འགྲོ་གི་ཡོད་ཟེར། ངས་སྟོན་གྱི་བྱུང་བྱུང་། ཨོ་ཡ་ད་ང་ཚོ་རོང་གི་སའིཌ་འགྲོ་གི་ཡོད་ཟེར། ཨ་ནི་རོང་གི་སའིཌ་ལ་ཀར་འདི་ཚོ་སྤྲད་ག་འགྲོ་གི་ཡོད། ཕ་གི་ལ་ད་ག་ལ་གི་རེད། ཨུ་ཡ་སྐྱིད་པ་ཚོ་ཨ་ལེ་བ་ཁར་དགོས་ར་གོ་ཚེ། ཨུ་ཡ་ཆུ་ཁྲི་ལེར་གོ་མ། པ་རི་པ་རི་གོ་ཚེ། པ་རི། ད་ཕ་ཚོ་སའིཌ་འགྲོ་ཡི་ཅན་པ་རི། ང་ཚོ་དེ་ཡ་ཕ་ཚོ་སའིཌ་དེ་འགྲོ་ཡི་བ་རི། ད་པ་རི་རེད་བི་བ་རི་རེད་མ་ཧ་མོ། འོང་དེ་འགྲོ་ནས་ཨ་ནི་ཕ་གི་ལ་སུ་སུ་ཡོད་པ་ཚང་མ་ཀར་སྤྲད་ས་ཡིན་ར། ཨ་ནི་ད་ཞོ་ཏོ་ད་ང་ཚོ་ཕ་རོང་གི་ལ་འགྲོ་གི་ཡོད། རོང་གི་ལ་ཡ་འགྲོ་ནས་ཨ་ནི་ཚང་མ་ཀར་སྤྲད་ས་ནས་ག་ཚོད་ཐུབ་ཐུབ་ཀར་ཚང་མ་སྤྲད་ས་ནས་དེ་ནས་यहाँ आउँदाखेरि यसको बारेमा है त्यो। अरे, अहिले हामी यो रिजर्भ लगेको होइन। दोकानदारमा एकछिन उयो रोक्नु लगौँ। ल हो त्यहाँ जाउँ न ल। त्यहाँ रोकेर अनि सुन त, यहाँ पनि एउटा भन्यो होइन? छिपेला। छिपेला हो, त्यहाँ पनि यो गरौँ न ल। ཡ་ཨ་ནི་དེ་འདྲ་འགྲོ་རེད། ཨ་ནི་ངས་སྟོན་གྱི་བྱུང་ད་ཕར་ལི་ར། གནམ་གཤིས་དེ་འདྲ་འདུག་སྨུག་ཐིང་ཐིང་མེད། ཆར་པ་རྒྱག་ཡ་ཡོད་མདོག་མདོག་འདུག་མེད། ངས་ནི་ཆ་ད་ཁྱི་ཡོད་པེ་ནི་ལ་ཆ་ད་ཁྱི་ལ་རེད་མེད་ས་ཆར་པ་རྒྱག་ཡིན་བར་ས་མེད། ཡ་ན། ཧེ་ལོ་ག་ན། छाता पानी पर्दैन रहेछ यो। पर्छ, अब दिने हेर्न कस्तो भइरहेछ। ཨོ་ཡ་ཨ་ནི་ངས་སྟོན་གྱི་བྱུང་ད་དེ་ནས་ང་ཚོ་ཀར་ཚང་མ་སྤྲད་ས་ནས་མེན་མེད་ཕ་རོང་གི་ལ་མེད་མོག་མོག་ཞིམ་པོ་དཔེ་རང་འོ་དེ་ས་མེད། སྟོན་གྱི་བྱུང་། ཨ་ལུ་ཆུ་ར། ཨ་ལུ་ཆུ་ར། ཨ་ཕི་འོ་དེ་ཐུག་པ་ཐོ་མི་འགྲོ་གོང་ཚོ་ད་མོ་ཊོ་མོ་ཊོ་ཧལ་གོ། ཐུག་པ་ག་འདྲ་ཞིམ་པོ་ར་མེད། ཐུག་པོ་ཐུག་པོ་འགྲོ་མེད། यहाँको कार्ड छैन रहेछ है। कहाँ? ढोक्चाहरू। ང་ཚོ་མ་चिन्दैन त। त्यो चाहिँ अब तैँले चिन्नु छ। हामीलाई उयो दोकानदार एकछिन रोकिदिनुहोस् ल। ང་ཚོ་མེད། འདི་ཀར་སྤྲད་ག་འགྲོ་ཡིན་པ་ར། ཊེག་སི་དེ་ཤ་ཤ་ཡིན་པ་ར། ཀར་སྤྲད་འདི་ཡིན་ད་ར། रिस उठ्दो मान्छे है। ཊེག་སི་ང་ཚོ་ལ་ཡ་མེད་དང་འགྲོ་ས་འདུག་ད་ཡ་མེད་ད་པེ་ཤ་སྤྲད་པར་ད། माग्छ होला नि हामीलाई अन्त। हामी भन्नु पऱ्यो यस्तो छोडेर कहाँ जानु पर्यो तपाईँले? हामी त आइहाल्यो भन्नु पऱ्यो नि, होइन? जनवरीको ट्याक्सी रे। घिनलाग्दो मान्छे माथि रहेछ। त्यहाँदेखि जनवरीको ट्याक्सी रे। ང་ཚོ་ཡི་དེ་ཁྱི་ལ་ཡིན་པ་རུང་གི་བ་དུ། ཨ་ནི། ཀར་སྤྲད་ག་འགྲོ་ཡིན་པ། ངས་ཁོ་ལ་ཡིན་པ་ཀར་སྤྲད་ག་འགྲོ་གི་ཡིན། ལམ་སང་སླེབས་ཀྱི་ཡིན་ལ། ཇ་དེ་འདྲ་བཏུང་ན་འགྲིག་མ་རེད་ད་ལ། ང་ཚོ་ཇ་བཏུང་མེད་ལ་ཡིན་པ། ཀར་སྤྲད་ལམ་སང་སླེབས་ཡིན་ལ་ཡིན་པ། ཀར་སྤྲད་ག་འགྲོ་ཡི་དུ་ཚུར་སླེབས་སླེབས་པ་དུ་མེད། ཁོ་འགྲོ་ས་འདུག་ཡོད་རྩིག་པ་ཟ་ཡི་ཞིག་ང་ཚོ་རྣམས་དུ་མེད། རི་ཤུ་ཏེ་འུ་ལའི། ཨ་ནི་ང་ཚོའི་པེ་ཤ་འདི་ཚོ་གོང་ཅ་ཅ་ཡིན་པ་ཅ་ཡིན་པ། པེ་ཤ་ག་ཏྲ་ཀོ་ག་ཏྲ་ག་རེ་གི་དམ། པ་རི་ཤུ་ཏེ་ལ་གི། རླུང་ས་ནས་ཡ་ཆོ་རེ་པོ་ཧེ་ས། ད་ང་ཚོ་འདི་ནས་གོམ་པ་རྒྱག་གི་རྒྱག་གི་འགྲོ་དེ་ད་མོ་ཊ་གཞན་པ་ལ་ནང་འདི་ནས་འཛུལ་གི་འཛག་གི་ཡིན་ན། འོ་ཡང་སྟོན་གི་ཆུ་བྱས། གོམ་པ་རྒྱག་གི་འགྲོ་དེ། ལང་ག་ལང་ག་མོ་ཊ་རང་མར་དེ་ནས་ལས་ལོག་མེད། ད་ག་བ་ཏག་ལི་གི་སྟོན་གི་ཆུ་ར་མོ་ཊ་ར་ཡོད་ར་ཡོད། छोड्दैछ हामीलाई दोकान डाँडामा एउटा कार्ड दिनु। ག་རི་རང་རས་མེད་མོ་ཊ་རས། मान्छे है। ཨ་ནི་འོ་ད་པ་རའི་ཝེཊ་མེད། སྙིང་རྗེ་ལིཕ་ཊི་ས་ར། ད་ང་ཚོ་དེ་ག་རེ་རོང་གེ་ར། རོང་གེ་གི་ཀར་ཚང་མ་སྤྲད་སའི་ཚང་མ་འོ། ཨ་ནམ་དུ་ཤ་པ་ནི་ཟ་དེ་ཡོད་ར། ཨ་སུ་ནང་འགྲོ་ཡིན་པ། ཨ་སུ་ཡང་ཚོ་ནང་འགྲོ་ར། ཤ་ཟ། ཇ་བེ་ཇ་བཏུང་། ད་ང་ཚོ་དེ་ནས་ཨ་རམ་ཆེན་འགྲོ་འགྲོ་གི་ཨ་སུ་ཡང་ཚོ་ཚང་མ་རྒྱལ་ལེན་ས་ར། སུ་སུ་རེ་ག་བ་ག་བ་བྲལ་རེད་ར། ལས་སླ་པོ་ཆགས་སོང་། ད་ང་ཚོ་དེ་ནས་གོམ་པ་རྒྱག་གི་བྱས་དེ་ནས་མོ་ཊ་རག་མ་ར། གོམ་པ་གི་དེ་ནས་ཡར་ལ་ང་ལ། བ་ནས་མ་འགྲོ་རག་མ་ར། ཁ་ས་གིས་མ་སུ། མི་འགྲོ་བས་མ་སུ་ད་བྱ་བེ་ཇ། ཤ་ཟ་ཟ་ཁམས་པ་དེ་ཚོ་ཤ་ཟ་གི་རེད་ད། ཤ་དགའ་པོ་བྱེད་ཀྱི་རེད་ལ་མེད། ཤ་ཤ་ཤ་དང་ཤ་ཁོ་ར་ཟ་དེ་བས། སྟོན་གྱི། ཡ་ད་ཐུག་པ་ཟ་གི་ཡོད་དོ། དེ་ཟ་ཁང་ན་ཐུག་པ་དེ་འདྲ་ཡག་པོ་རག་ཡོད་མེད། ཤ་ད་དཔེ་འབེལ་པོ་ལུ་ལུ་ལུ་གུར་ད་དཔེ་ཡག་པོ་ཡོད་མེད། ཐུག་པ་ད། ཨོ། མ་ལ་ཝུ་ཨ་ཝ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 ་འདི་ཡ་དར་པོ་ཡ་ད་ཡོ། ད་ག་འདྲ་ཡག་པོ། ར། ལག་མ་ཨེ་ཡ། ད་མི་ཚེ་ཡི་ཐུག་པ་ཅེ། མོ་ཊོ་མོ་ཊོ། ནུ་ན་ལེགས་སོ། ཁའིས་པི་ནི། ད་ང་ཐུག་པ་ཟ་གི་ཡིན་དོ་ཟེར་ར། ཨ་ནི་ཁ་ནས་ཆུ་མ་ཐེ་རེ་ཆི་ལ་ཡིན་མེད། ཐུག་པ་མ་གོར་ས་ནི་ཨལ་དེ་ན། ཨ་བི་ཐུག་པ་མ་ད་མ་ད་གོར་ས་ཅན་ཅན་ཅན་ར་ཏོ་དུ་ལུ་གོར་ས་ནི་བ་བ་ནི། ནུ་ན་ལེགས་སོ། ལ་ཡ་གོ་གན། ཀོ་ཏི་བི་ཤ་ནི། འདི་བྱ་ཡུལ་ཡིན་གྱི་རེད། ང་ཚོ་ཐུག་པ་ལ་བྱ་ཡུལ་ལས་དཔེ་ཆེན་པོ། པེ་ནི་ད་སྐྱིད་པོ་རེད་ད་རྒྱག་བྱུང་བ་དེ་ཡར་ལས་ཐུག་པ་འཐུང་། དེ་ད་མ་ཚ་ཡ་ཡི་རྒྱག་གོ་ཆེ་མ་ཚང་། གར་གོ་ཆེ་མ་ཚང་ས་ཆེ་གི། ཨ་ཆུ་ད་པུ་ར་ཧན་ཆེ་སུ་ཡ་ཡིན། མ་སུམ་ཅི་ཀ་མ་པ་རེ་སོ། ཅོ་པ་མ་ས་དེ་ནོ། ए, आज मोमो बनाएन अन्त? ཨེ་ན་མོ་མོ་ཐུག་པ། ཚང་མ་དཔེ་ཞིམ་པོ་རེད། एकछिन रोक्यो, एकछिन आउँदैछु म। म त एकछिन र अरे कि कहाँ चाहिँ गएको होला कि भने। ཧེ་ཛ་ཡ། ད་རིང་སློབ་གྲྭ་ག་འདྲ་ཆགས་སོང་། ཡག་པོ། ཡག་པོ་ཆགས་སོང་། སློབ་གྲྭ་ག་འདྲ་ཆགས་སོང་ལེ། ཡག་པོ། ཡག་པོ་ཡི་གེ་སྦྱངས་ཡིན། Very good. ཨ་མ་དེ་བེ་ར། ཇ་ལི། ཅོག་ཅོག། ནོ་ཅུང་ཅུང་གོ། དང་པོ་བེག་ད་མ་པབ་ཨ་མེ། བེག་མ་པབ། བེག་ཕ་གི་ཤོ་ཕ། འོ་དེ་ཤ་ཡག་པོ་ཤིན་ཤ། Good. Lunch. Lunch ཟ་ཡི། ཤེར་ཤི། དེ་ད་ད་ཤེར་ཤི། ཤེར་ཤི། དེ་ཆོ་གར་ཁྱེར་ལེ་འདུག། I don't know. You don't know? བོ་མི་ད་གར་ཁྱེར་ལེ་འདུག། Chips. Chips ཁྱེར་ལེ་འདུག། ཛ་ཡ་ག་རེ་ཁྱེར་འགྲོ་ཡི། ཛ་ཡ་ག་རེ་ཁྱེར་འགྲོ་ཡི། ང་ད། Oreo biscuit. ཐོ་ཡ་ད་ང་ནང་སླེབས་ས་ཡིན་ར། ཨ་ནི་ཛ་ཡ་ཁྲིད་སླེབས་ས་ཡིན་པ། ཨ་ནི་ཀར་འདི་ཚང་མ་སྤྲད་ས་ཡིན། ཚང་མ་ཏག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 ་སྤྲད་ར། ཨ་ནི་དུས་ཚོད་དཔའ་བའི་ལག་ཁྱེར་འདྲ་བོ་ཏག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 ་སླེབས་སོང་། ཏག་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 འགྲོ་སོང་ར། ཏག་ཏག་སླེབས་ཐུབ་ཟ་ཡ་ལབ། ཛ་ཡ་ཆུ་ཊི་ཆ་རོགས་ག་ཏག་ཏག་ཨ་ནི་ཀར་འདི་ཚང་མ་སྤྲད་ས། ཡིན་ན་ཀར་ཁ་ཤས་ཤིག་ལྷག་སོང་། དེ་ཚེ་རོང་གེ་ར་ར་གི་རེད་འདུག་ར། ཨ་ནི་འོ་དེ་ཚེ་ད་པེ་ནི་མོ་རང་བསྡད་ས་གི་ས་ཆ་གི་ཨེ་རི་ཡ་གི་མི་ཁ་ཤས་ག་ཅིག་རེད་འདུག་ར། འོ་དེ་ཚོ་ཨ་ནི་པེ་ནི་གི་ཁྱེར་འགྲོ་སོང་། པེ་ནི་གི་སྤྲད་གི་ཡིན་ས་ར། ཨ་ནི་ད་ང་རང་ཕར་སྤྲད་ཡ་དེ་ཚང་མ་སྤྲད་ས་ཡིན། ཨ་ནི་དགོང་དག་ད་དེ་ཕར་པར་ཊི་ལ་འགྲོ་དགོས་འདུག་ཤག་གཉིས་གསུམ་ཞིག་འདུག་འོ་དེ་པར་ཊི་ཕར་ཕྱོགས་སའིཌ་ལ་འགྲོ་དགོས་འདུག་ཤག་ཨ་ནི་དེ་ང་དགོང་དག་འགྲོ་ཡ་ཡིན། པེ་ནི་ཡང་དགོང་དག་སྤུ་གུ་ཊུ་ཤན་གྱི་ལེགས་ར། ཨ་ནི་ང་ཡི་སྤུ་གུ་ཊུ་ཤན་ལུས་ནས་ང་ཚོ་ནི་སྤུ་གུ་ཊུ་ཤན་ལུས་ནས་གཅིག་སྐོར་ར་གཅིག་རྒྱག་ག་བསམ་སི་ར། ཀར་ལ་ལྷག་རྒྱུ་དེ་ཚོ་ད་རིང་རང་ཚང་མ་བཟོ་བཏང་ག་བསམ་སི་ར། ཨ་ནི་འོ་ཡ་དེ་འདྲ་འགྲོ་རེད། ཨ་ནི་ད་རིང་གི་བི་ལོག་ང་ད་ག་རང་འགྲོ་བཞག་གི་ཡིན། ཨ་ནི་ཚང་མ་ཡི་ག་ན་please like and share and subscribe བྱེད་དྲི་ར། ཨ་ནི་ཀོ་མེན་ཊི་བྱེད་དྲི་ར། པི་ལིས་ཨ་ནི་ལའིཀ་བྱེད་ཡ་དྲན་པ་མ་བརྗེད་ར་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་ཡ་ག་རེ། འདི་ཅེ་ནལ་ནང་ལོགས་གསར་པ་ཡིན་ན་ཨ་ནི་ལྟད་མོ་ལྟ་གི་ཡོད་ན་པི་ལིས་ང་ལ་སཔོར་ཊི་བྱེད་རོགས་བྱེད་ར། ཨ་ནི་པི་ལིས་ངའི་བི་ཌི་ཡོ་ལ་སབ་སི་ཀ་རའིབ་དང་ལའིཀ་བྱེད་རོགས་བྱེད་ར། ཨ་ནི་ལགས་སོ། ད་ག་རང་འགྲོ་ཡིན་ར། ཨ་ནི་ད་རིང་གི་བི་ལོག་བཱའི་བཱའི། ཨོ་ཁེ་བཱའི་བཱའི་བྱེད་ད་ཟེར། Bye bye, I love you. I love you. མུཨ་བྱེད་ད་ཚང་མ་ལ། མུཨ་མུཨ་མུཨ་བྱེད་ད་ཚང་མ་ལ། བིཤ། བཱའི། ཁ་ཆུང་ཆུང་སྡོད་ཤོག་ད། ཚང་མ་ལ་བཱའི་བཱའི་བྱེད་ད། ཨ་མ་སྡོད་ཤོག་ད། ཨ་མ་ཚར་ཤོག་ད། འདི་བཱའི་བཱའི་ལ་ད། འདི་ད་འདི་ད་བཱའི་བཱའི། བཱའི་བཱའི། ངའི་བུ་ཆུང་ཆུང་རེད་ད་འདི། ཆུང་ཆུང་བཱའི་བཱའི་བྱེད་ད། ཨོ་ཅི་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 ཀུ་ཅི་ཀུ་ཅི། ཨོ་བོད་མཱས། བོད་མཱས་ཡོད་ད། འདི་བན་དཔེ་བོད་མཱས་ཡོད་ད། དགོང་དག་མེད། ཕྱི་ལོགས་ལ་ཉལ་གི་མ་རེད་ལོག་ག་མཉམ་དུ་རང་ཉལ་རོགས། ང་ཚོ་གསུམ་མཉམ་ཉལ་གི་ཡ། ཛ་ཡ་ང་ཆུང་ཆུང་ང་ཚོ་གསུམ་མཉམ་དུ་ཉལ་གི་ར། ཆུང་ཆུང་ར། ཨ་མ་མཉམ་ཉལ་གི་ར། ཏ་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 ཏ། མ་ཏི་སྟོང་ཨ་ཀེ་ནམ་དེ། མ། ཨའོ། མ། ཨའོ། མ་ཏི་ཤ་ད་དེ། ག་རེ། ག་རེ། འདི་ཇ་ལི། མེད། ང་ཟ་གི་མེད། Thank you. Okay, bye. ཡ་མི་འདུག་ཤ་ད། ཡ་མི་འདུག་ཨ་མ་བཏུང་ད། འདི་འདུག་ཇལ་ཇི་ར།